ག་ཚོད་ད། དེང་སང་གོ་རྒྱུ་ཚོར་རྒྱུ་མི་འདུག་ཨ། ཁྱོད་ཚོ་ཡིན་མ་རེད། འདི་བལྟས་དོ། འདི་བལྟས། ག་འདི་ཁྱོད་སྦག་སྦག་དམར་པོ་ཅིག་ཡོད་ཨ། འོ་འདི་ག་རེ་སུ་ལ་བཙོང་ཡིན། རྒྱ་གར་བཙོང་ཡིན་པ། ཨོ་བཙོང་ཡོད་མ་རེད་པ། དེ་རང་བཙོང་མ་ཤེས་ཀྱི། རྒྱ་གར་ཅིག་གཏོང་གི་འདུག་རྒྱ་གར་བཏང་གི་འདུག་པས། མཐོང་སོང་ངས། རྒྱ་གར་ཅིག་བཏང་གི། ག་བ་འདྲ་བོ་འདྲ་བོ་ཡོད། ནང་ལ་ཡོད་རེད། ཨ། ན་དེ་ར། ཨ་མ་ལ་ཡོད་རེད། ཁྱོད་ཇོ་གི་བ་ར་རྒྱ་གར་དུ་བཙོང་ཡིན་པ། ཨོ། ཇོ་གི་བ་ར་རྒྱ་གར་སྦག་སྦག་བཟོ་མཁན་ཅིག་ཁོ་ལ་བཙོང་མེད། བཙོང་ཡོད་མ་རེད་གོ་གོ། ཁོ་བཏང་གི་འདུག་ཨ་ནི་ཁོ་བཏང་འགྲོ་དེ་ཉི་མ་ཅིག་ཐན་ཌར་བར་ཌ་ལ་ཡོད་ར། ཨོ་དེ་ཨོ་དེ་ཐན་ཌར་བར་ཌ་དེ། ཕི་རི་ཌམ་ཕི་རི་ཌམ་རའི་ཌར་ལ་འཁྲིད་ག་བྱ་ཅིག་ཨ། མ་རེད་མ་རེད། མ་རེད་མ་རེད། ཁྱེད་རང་གི་གོ་ན་ཐེངས་ཀྱི་དཔེ་འདྲ་བོ་འདྲ་མང་པོ་ཡོད་ཀྱི་རེད། ཨའི་ད་ག་རང་རེད། སྦག་སྦག་ངའི་ཕི་རི་ཌམ་རའི་ཌར་ལ་ནི་སི་ཊི་ཀར་སྦྱར་ཡོད། ཨ་ཙི། མ་རེད་ཅེ་དངོས་གནས་སོང་། གོ་བརྡ་འདི་གོ་བརྡ་གོ་བརྡ་འདི་ཡིན་པ་ད་ངོ་ཚ་བ་མ་རེད། གོ་བརྡ་རེད་ན་རེད་ལ་ད་མ་རེད་མ་རེད་འདྲ་ཨུ་ཚུགས་ཚ་ཞིག་ཏུ། གོ་བརྡ་འདི་ཡིན་པ་ཚ་ཅིག་སྤོང་ཌེམ་ལ་ལང་ཀ་ཆེ་ག་ལ་ཕ་གི་ང་ཚོ་གཉིས་སྦག་སྦག་སི་ཊར་ཊི་མ་བྱེད་ནི་རྐང་པ་ན་ན་བར་དུ་ཞུས་ཇུ་ད་ལྷམ་གྱི་ཐིགས་པ་ཁོ་ར་གོ་མ་ཟད། ཀིག་ཞུ་ཞུ་གཉིས། ཨ་ཅེ་ག་རི་བུ་ལུ། སྦག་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 སི་ཊར་ཊི་བྱེད་མ་ཐུབ། སྦག་སྦག་གོ་བརྡ་བྱས་རྒྱ་གར་བཟོས་མ་ཐུབ། ག་རི་བུ་ལུ་ཁྱི་འགྲོ་ཡིན་པ་ནི། ཞབས་འདྲེན་བཞག་སོང་དེ་དུས། ཞབས་འདྲེན་པ་ཅག་ཞིག་བཞག་སོང་དེ་དུས་ཧ་གོ་སོང་དྲན་གྱི་འདུག་ད་དུང་མ་རེད་མ་རེད་ཨ་ཅེ། མ་རེད་ང་ཧང་སང་འདུག་ཁྱེད་རང་ག་འདྲ་དྲན་པ་སོས་འདི་འདྲ་ཡ། དྲན་པ་སོས་ཡིན་ར་མེད་ནི། ཁྱོད་ཀྱི་སྦག་སྦག་ད་ཡག་ཤོས་ཡིན་ལབ་གོ་མ་རེད་ད། ད་ལྟ་བར་དུ་ཁྱོད་མི་ཚེ་ནང་ལ་སྦག་སྦག་ཉོས་ནས་ཡག་ཤོས་དེ་ཡིན་ལབ་གོ་མ་རེད། ཡག་ཤོས་དེ་ཡག་ཤོས་དེ་གཡུག་ས་ཁྱོད་ལ་གཡང་བུ་ལ་ཨ། དེ་རེད་ག་རེ་དཀའ་ངལ་འཕྲད་ལ་དེ་རེད་ག་རེ་ནང་ལོགས་གློག་གི་ཞིག་འདུག་པ་ལག་དེ་རེད་པ་ལག་དེ་ཧ་གོ། པ་ལག་གང་ད་ག་སེ་ཁོས་དེ་བཟོས་ས་ཡོད་ཚོད། འདི་ཁྲི་ཉོ་མ་འདམ་རྒྱུ་དེ་དཔེ་ལ་དྭགས་དང་དེ་བ་འགྲོ་ཡིན་པ་ཉེ་ཆ་14་ཡོད་2014། ལ་དྭགས་འོན་ཏེ་ཚང་མ་འགྲོ་ཡིན་པ། ཨ་ནི་ཚང་མ་སྐོར་སྐྱོད་འགྲོ་ནས་དཀའ་ངལ་ཅི་འཕྲད་ཡོད་མ་རེད། འདི་དེ་བ་དཀའ་ངལ་དཔེ་འཕྲད་ཀྱི་དང་དོགས་པ་ལ་ཁྱེད་ཚོ་དང་། རེད་རེད། འགྲིག་མ་རེད། མཚམས་མཚམས་ཚ་ཚ་ཐག་ཉེ་བོ་འདི་འགྲོ་ར་ནི་ཧོབ་ཧོབ་དང་ནི་འཕྲད་འགྲོ་དང་། ཨ་ལེ། ཚོ་ནི་ཡག་པོ་དང་། ག་སྦག་སྦག་གོ་བརྡ་གོ་ན་ཞིག་ཏུ་ཆོར་འབོ་ད་དུང་ཞུ་ཞུ་ཆོར་འབོ། ཁྱེད་སྦག་སྦག་དེ་མིན་ཏེ། དེ་རེད་ཤག་ང་ཚོ་དེ་གླང་གོ་གླང་གོ་དམར་པོ་གོ་བརྡ་བརྗོད་དེ་རྒན་གོག་བརྗོད་དེ་གཅིག་པ་རེད། ང་ཚོ་གཞིས་ཆགས་ལ་དེ་གླང་གོ་དམར་པོ་དེ་རྒན་གོག་བརྗོད་དེ་གཅིག་པ་རེད། ཨ། ད་དུང་སྐུ་ཅིག་སྐུ་ཅིག་ལགས་ངོ་ཚ་མི་འདུག་ཨེ་འདྲ་ཞིག་བསྡད་ཀྱི། ངས་ཡག་པོ་ཞིག་ལབ་དགོས། ངས་ཡག་པོ་ཞིག་ལབ་དགོས། བསྡད་བསྡད་བསྡད་ཉན་ད། སང་ཉིན་ཁྱོད་ཡུ་ཊུབ་བཟོས་ར། སང་ཉིན་ཁྱོད་ཡུ་ཊུབ་བཟོས་དུས་མི་འདུག་སྐུ་ཅིག་སྐུ་ཅིག་ང་སྦག་སྦག་རྒན་གོག་གོ་བརྡ་ཅིག་ཡོད་ལ་སྦག་སྦག་རྒན་གོག་གོ་བརྡ་ཅིག་འདི་ལ་འཁོར་ལོ་ཅིག་དགའ་དགོས་ལབ། འཁོར་ལོ་ཞིག་དགའ་དགོས་ལབ། འཁོར་ལོ་འཁོར་ལོ་དགའ་ཡ་ཡི་སྦྱིན་བདག་ཅིག་འགྲོ་ཅིག་ལབ། འོ་དེ་ཡག་ཤོས་རེད་ཁྱེད་རང་། ཨ། ཨ་ད་ཅོ། ད་ངས་སྐད་ཆ་ཡག་པོ་ཞིག་ལབ་ཉན་ཉན་ད། སྐད་ཆ་ཡག་པོ་ཞིག་ལབ། ཁྱོད་དེ་ཨ་རག་བསགས་དོ་ཨ་རག་ཨ། ཝེ། དེ་ཡག་པོ་སྐད་ཆ་ཡག་པོ་ཉན་ད། ཁྱོད་ཨ་རག་བསགས་དོ་ཨ་དེ། ཁྱོད་ཨ་རག་དེ་མ་བར་ན་ར་མའོ་ཙེ་ཏུང་གི་དེ་དཔེ་ཁོག་ག་ལ་དེ་མི་ཡ་ནག་པོ་འབྱོར་ས་དེ་ལ་ཡར་ལ་ཟེར། ང་ཨིན་འདྲ་འགྲོ་གོ་སི་ད་དངོས་གནས། ད་ར་ད་ར་ཉན་ད། མ་རེད། ལྟད་མོ་ད་ཡག་པོ་བཟོས་འདུག་ཡིན་ནའི་ལྟད་མོ་ཏོག་ཙམ་ཨིན་ཊྲོ་དུ་སྤེ་ཏོག་ཙམ་ཡ་དྲ་རྒྱ་དང་ཨིན་ཊྲོ་དང་ཨིན་ཊྲོ། སུ་ག་ཉན་ཡ་ཅིག་ཨིན་ཊྲོ། སུ་ར། ཀོ་ཅི་ད་ངའི་ཨིན་ཊྲོ། ཨེན་ཌིང་གོ་དུས་ནས་ཏོག་ཙམ་མ་འདྲ་འགྲོ་ཆེ་ཡ་འོ་ད་བར་གཅིག་རུ་ཐོན་འདུག་ཨེན་ཌིང་ག་རེ་མ་འདྲ་སྐོར་ད་ཨེན་ཌིང་ད་ག་ར་རོ་ཨ་ནི་མགོ་ནས་མཇུག་བར་དུ་ག་རེ་བྱེད་ཡིན་འདི་ཚང་མ་ཨེན་ཌིང་རོ་ཨ་ནི། ཁྱོད་ག་ཅི་ད་ཨེན་ཌིང་མི་འདུག་ཁྱོད་ག་ཅི་ཨེན་ཌིང་མོ་གོ་སི་ཊར་ཊིང་ཡང་མི་འདུག་དང་པོ་ངེད་ལ། སླེབས་ལོང་མ་ལ་སྐུ་ཅིག་སྐུ་ཅིག་རེད་ཤུ་བའི་མི་སྐུ་ཅིག་སྐུ་ཅིག་ལ་ལོག་འགྲོ་གི་རེད་ད་བས། མ་རེད། ཨེ་ནི་མེ་ཤན་ལས་ཨེ་ནི་མེ་ཤན་ཡོད་ཨེ་ནི་མེ་ཤན། དེ་འདྲ་བཟོས་ད། བོད་པ་གི་སྤྱི་ཡི་ཞག་རྩ་ཡིན་རྒྱུ་འདྲ་བཟོས་ན་ཡག་པོ་འདུག་ད་འདི་རང་ཡིན་ད་ལོ། ང་ད་བཟོས་ཐུབ་མི་འདུག་རང་ཡིན་ད། ཡ་ཡག་པོ་འདུག་ཏེས་ང་ཚོ་ད། ག་ལ་འོ་རེད། བོད་པའི་ཡུ་ཊུབ་པ་ཁ་ཅིག་གིས་དཔེ་ཡག་པོ་བཟོ་དངོས་གནས་དྲང་གནས་ང་ཧང་སང་གི་ད་མིང་འདི་སྟོན་གི་མ་རེད། འདི་ལ་མཐོང་གི་ར་ང་ཚོས། ད་སོ་སོ་སློབ་སྦྱོང་ཏེས་བྱས་དེ་ལ་སི་ཊ་ཌི་དང་རི་སར་ཆི་ཏེས་བྱས་ར། ཡར་རྒྱས་གཏང་དགོས་གང་དུ་རྩ་བའི་གཏང་དགོས་ད་དང་པོ་ཉིད་ལ་སོ་སོ་ཡར་རྒྱས་མ་བཏང་ན་ཨེ་ནི་ལྟད་མོ་ལྟ་མཁན་ཅིག་གིས་རྟག་པར་གཅིག་རུ་མཐོང་ཁོ་ཉུག་གུ་ར་བོ་རིང་ཆེ་ར། དང་དེ་མ་ས་ལ་འགྲོ་བླུག་ཡང་མིན་ན་ང་ཚོ་ཆ་ནང་ལ་མ་ས་ལ་བླུག་འདྲ་མ་བླུག་ཕྱིན་ཆ་ཞིམ་པོ་ཆགས་ད། ད་ང་ཁྱོད་ཨ་ཅི་མ་ས་ལ་དེ་བླུག་ཡིན་ད། ཁྱོད་ཨ་ཅི་མ་ས་ལ་བྱོས་ཀུ་ཅི་ཀུ་ཅི་ལས་མ་ས་ལ་ཅི་མ་ས་ལ་གསར་བ་ཞིག་བཏོན་འདུག་དེང་སང་འོ་དེ་བླུག་ཡིན་ད་འགྲིག་ར། ཀོ་པི་རའིཊ་མ་སྤྲད་མ་འདུག་བས། ཀོ་པི་རའིཊ་སྤྲད་ན་ང་ཞིག་ད་ཁྱོད་ཀུ་ཅི་མ་ས་ལ་བླུག་ར། སྤྲད་འོ་རེད་དེ་སོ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 ་དཀའ་ལས་དཀའ་ལས་ཀྱི་འོ་རེད་ག་ཅི་བྱེད་དེ་འོ་རེད་དེ་མེད་པ་ར། སུ་གི་ནང་ལོགས་ཀྱི་བསམ་བློ་དང་ཀླད་པ་དེ་ཚོ་བེད་སྤྱོད་གཏོང་གི་ཡོད་རེད་བ། ཁོ་བེད་སྤྱོད་མ་བཏང་བྱས་ཨ་ནི་སོ་སོ་གི་སེམས་ཀྱི་ཅི་དྲན་གི་ད་ག་པར་ང་ཚོ་ཀུ་ཅི་ཀུ་ཅི་ལབ་གི་མ་རེད་དེ་འདྲ་མ་ཟེར་ར་རེད་བ། དེ་འདྲ་བྱས་ནས་སོ་སོར་ཁེ་ཕན་ཅིག་དགོས་ན་མི་ལ་ཀུ་ཅི་ཟེར་གི་རེད་བ། རེད་རེད། ཀུ་ཅི་ཀུ་ཅི་ལབ་དེ་འདྲ་ཆགས་སུ་མི་འདུག་རེད་རེད། ད་ཁྱོད་ཀུ་ངས་ལབ་པ། ཁྱོད་བི་ཌིའོ་ག་ཚོད་བླུགས་ཡོད་ད་ལྟ་ཡུ་ཊུབ་ལ་བི་ཌིའོ་ག་ཚོད་ཡོད་ཊོ་ཊལ། ད་དྲུག་རེ་བདུན་རེ་བྱས་པ་རེད། དྲུག་རེ་བདུན་རེ་བྱས་ཡོད་ར་ཊོ་ཊལ། ཉི་མ་མ་རེད་མ་རེད། ང་ལས་སུ་མ་རེད། 2020 ཡོད་ང་ཚོ་ལོག་ཌའུན་ཚུན་ཚོད། ཨིན་སི་ཊ་གྷ་རམ་དང་འདི་ན་ཞེ་དྲག་ཁྲ་དེ་མི་དེ་དུས་གསུམ་པ་ཨ་ནི་དེ་སྐད་གྲགས་ལ་ཆགས་ས། དེ་སྐད་གྲགས་ལ་མི་དེ་དགའ་པོ་ཅིག་དང་། ཟེར་བྱས་ཡིན་པ། ཡག་པོ་འདུག་ཟེར། ཨ་ནི་དེ་ནས་གྲ་རྒྱས་པོ་འདུག་ཟེར་དེ་རེད་མ་རེད་དེ། དེ་དུས་ཟེར་དགོས་ཟེར་ཧ་ས། ད་རྡོག་རྡོག་ད་འོ་དེ་ནི་ཁྱོད་ད་ཡུ། ཕ་ད་མ་རེད། འོ་དེ་དུས་ང་ཆུ་ཚོད་དེ་ང་ཚོ་ཡུ་ཊུབ་ནང་དེ་ལེན་དགོས་ཡ། དེ་ནས་ག་རེ། སབ་སི་ཀ་རའི་བར་1000 སྒང་ལས་མ་ནས་ནི་ཁོང་ཚོས་དེ་ཡུ་ཊུབ་མོ་ནི་ཊའི་ཛི་ཆགས་མི་འདུག་མོ་ནི་ཊའི་ཛི། རེད་རེད། ཡུ་ཊུབ་ནང་། ཆ་ཆ་རེད་ང་ག་རེ་དེ་ས། དངུལ་འགྲོ་ར་འགྲོ་བྱས་དེ་ནས་ངས་ཡ་མེད་འགྲོ་བཏང་ཡིན་པ། 2021་ནས་བྱས། ཡུ་ཊུབ་ནས་མེ་སེ་ཇི་གཉིས་དང་ཨི་མེལ་གཉིས་དང་། ཨི་མེལ་གཉིས་དང་མོ་ནི་ཊའི་ཛི་བྱས་ཨ་ནི་གུ་གལ་ཨེཌ་སེན་སི་བཟོས་ཨ་ནི་དེའི་རྗེས་ལ་གཞི་ནས་ཁྱོད་ག་ཅིག་འདི་ལིག་ར། པིན་ལིག་ར་ཝེ་རི་ཕི་ཀེ་ཤན་བྱེད་དགོས་ར་ཨེཌ་སེན་སི་པིན། ཨོ་འདི་ཚང་མ་བྱས་ཡིན་པ། བཏང་བྱས་བྱས་ཡིན་པ། ང་དེ་རིང་ཡང་2023་ཡི་དེ་སོ་ལོ་དུ་ཆགས་སོང་ཨ་ནི་གོ་ནས་བཟོས་ཡིན་པ་ཡང་གོ་ནས་བཟོས་འོ་དེ། ད་1000་གང་ད་ནི་8000་ཚང་མ་བརྒལ་ཚར་དོ། ཚོད་ལོང་གི་མི་འདུག་ཆུ་ཚོད་དེ། ཆུ་ཚོད་4000་འགོར་ཡ་ཡང་དེ་དེ་བྱས་གོ་ནས་བྱས་དེ་འོ་དོ། དཀའ་ལས་བརྒྱབ་དེ་ཡིན་པ། ཆ་ཚང་ད་མ་འོངས་པ་མུ་མཐུད་ནས་བཟོ་དགོས་བསམ་དེ་ད་དེ་མུ་མཐུད་ཡག་པོ་རེད་ཡག་པོ་བཟོས། ད་བཟོས་འོ་རེད་ཁྱོད། རྒྱུན་སྐྱོང་བྱས་མ་རེད། ཁྱོད་ག་ཅིག་ཅེ་ནལ་འདི་མོ་ནི་ཊའི་ཛི་ཆགས་ལ་རོ་ཨ། ད་ཁྱོད་འདི་བཟོས་འོ་རེད་ཀྱེ། བོད་པ་ག་ཅིག་ད་ལྟ་ཀོང་པོ་གཞས་ཡག་པོ་འཁྲབ་ཀྱི་ཡོད་ཨ་ཀོང་གཞས། དྲན་གྱི་འདུག་སྔོན་མ་སིད་ཀེ་ཕིལ་འཁྲབ་ཀྱི་ཡོད་ཨ་ཀོང་གཞས། དང་པོ་ཉིད་ལ་རང་འགྲེལ་བཤད་རྒྱག་ཡ་ཅིག་ཡོད། Hello, my name is Lion Man. མ་རེད་ང་ཧང་སང་དེ་ཁྱེད་རང་ག་རེ་དེ་ཀླད་པ་དེ་ཡོད་དེ་དོ། ང་ཀླད་པ་ག་རེ་དེ་ཁྱོད་ང་ཉང་ཆུ་ཡིན་པ་དེ་དུས་ག་རེ་ཀླད་པ། རྐུབ་ལ་མེ་སྤར་མགོ་ལ་མེ་སྤར་བྱས་ཀྲུ་ཤུ་པེ་པར་གནམ་ལ་གཡུག་བྱས་ཇོར་མོ་རྒྱ་གར་མཉམ་དུ་ང་འཁྲབ་བཅུག་བྱས། ཤོ་རེད་ལའིབ་ཤོ། ཤོ་རེད་དེ་ད་ང་པར་ཕོར་མེན་སི་ཚང་མ་མཉམ་དུ་བྱེད་དགོས་རེད་དེ་ད་པར་ཊི་ཨོཕ་ཤོ་ར་ཤོ་མཉམ་དུ། རེད་བྱས་ད་ད་ག་སེ་ང་ཚོ་དེ་ཕ་ཡར་ཤོ་བྱེད་ཀྱི་འདུག་མི་འདུག་ཟེར་བསམ་ད། གོ་བ་དང་འདྲ་བྱས་ཙང་འོ་དེ་ཕ་ཡར་ཤོ་དེ་ལ་ཡིན། ཨེ་འདྲ་འགྲོ་གི། ཕ་ཡར་ཤོ་དེ་ཞེད་སྣང་ཚ་པོ་འདུག་ཨ། ཁྱེད་རང་ཁ་རེ་འོ་ན་མ་འོངས་པ་ལྟད་མོ་ག་འདྲ་འགྲོ་བཟོ་རྩིས་ཡིན་ད། ད་ང་འགྲོ་བས་ན་ད། ལྟད་མོ་དང་པོ་དེ་ཀུ་ཅི་བཟོས་དགོས་ཟེར་ཕན་ཆད་ཀུ་ཅི་དེ་ཡང་སྐད་གྲགས་ཆེན་པོ་འགྲོ་གི་འདུག་ཀུ་ཅི་ཀུ་ཅི་ནང་ཊའི་ཊལ་ཁོ་ར་མིང་ཁོ་ར་ཀུ་ཅི་བཞག་ར། ཁྱེད་རང་གིས་ང་ཚོ་བཏང་སོང་དེ་རིང་སོང་པ་ང་དེ་ཕར་དེ་མེ་སེ་ཇི་བྱེད་དུ་ཡོད་ཁྱེད་རང་གིས་དེ་མེ་སེ་ཇི་བཏང་ཧོབ་ག་སོ་ཕེ་སི་བུག་ནང་ཁོ་ར་དེ་ཨིན་སི་ཊ་ནང་རི་ཀུ་ཨེ་སི་ཊི་སོ། བྱས་པ། ཨ་ལ་ལ། ཚར་སོང་ཐོང་སོང་། ཐོང་ཐོང་། ཁྱེད་རང་ཡིན་ན་མེད་ན་འགྲོ་ཐོག་སོང་ས་ཨེ་བྱས་སོང་ཨའོ། ཁོང་རང་རང་རེད་ཤག་བསམ་བྱས། ཉི་མ་ང་དེ་དྲན་པ་སོས་དང་ང་ཚོ་དེ་ཆུ་རྒྱག་ག་འགྲོ་ཡིན་པ། བྱས་ཙང་འོ་ལ་ས་ཆུ་རྒྱག་ག་འགྲོ་ཡིན་པ་ནི། ཆུ་འགྲོ་རྒྱག་ཨེ་འདི་ནས་ཁ་རེ་དེ་སི་ཊི་ཀར་འགྲོ་རྒྱག་ག་འགྲོ་གོ་གོ་བསམ་དེ། ཨོ། ག་ག་ལ་སི་ཊི་ཀར་ག་རེ་པ། ད་རྡོག་རྡོག་བྱས་ན་སྦག་སྦག་གོ་རྡོག་དེ་ལ་ད་སི་ཊི་ཀར་འགྲོ་རྒྱག་ཡིན་པ་རེད་ཞུ་བི་ཨེམ་ཌབ་ལིའུ་ལ་སི་ཊི་ཀར་རྒྱག་ཡིན་ནོ་ད་བྱས་ཡ། ཚང་མ་ཁྱེད་རང་དེ་ཚོ་ལ་ཟ་ཨ། སོ་སོ་ཚོ་ངོ་ཤེས་ང་ཞེ་དྲག་དོ་སྣང་སླེབས་མི་སྲིད་ཡ། ད་ངས་ཁྱོད། ཁ་རེ་དེ་ང་ལ་ཁོ་ལ་འགྲོ་བཟོས་བྱས་ཡིན་པ་ཁྱེད་རང་གིས། ཨོ་དེ་ནི། དེ་འདྲས་ཞུས་བྱས། དེ་འདྲས་ཞུས་བྱས་ཁ་ལག་རྒྱག་ཆོག་རིན་པོ། བྱས་སྐྱིད་པོ་ཞིག་འགྲོ་སྟངས་བྱས་པ། རི་མོ་བསླབ་སོགས་དྲན་པ་བྱས་ཟེར་ད། ད་ཟ་ཚར་བ་ད། རི་མོ་དེ་རང་ཚོས་བྲིས་ཡོད་ཁྱེད་རང་། བྲིས་ཡོད་ངས་ཁྱོད་ལ་རི་མོ་བསླབ་མང་པོ་བྱས་ས་ཁྱོད་ད་ཟ་ཚར་ད། ཐུབ་ན་མ་རེད་ཨེ་འདྲ་བྱེད་ཐུབ་ན་ཡག་པོ་དང་མ་འོངས་པ་ལྟ་བའི་རི་མོ་ལ་ཡ་དེ་དངོས་གནས་དྲང་གནས་ང་ཚོ་འདི་ལྟར་ཡང་ན་འདུག་སུ་སྟེ། ཡ་གི་མི་ཤེས་དཀའ་ལས་རྒྱག་ཐུབ་མ་ར་ཅེ་ཡག་པོ་ལྟ་བའི་རི་མོ་བྲིས་ཐུབ་ན། སོ་སོ་མ་འོངས་པ་ཡག་པོ་ཆགས་འགྲོ་གི་ར། སོ་སོའི་སེམས་པ་དང་སོ་སོའི་ཀླད་པ་ལ་དཔེ་དེ་གུ་ཡངས་པོ་བྱས་སོ་སོ་གི་ནང་ལོགས་ཀྱི་ཕེ་དང་རི་མོ་ཡག་པོ་སྦྱང་ཐུབ་ན། ཁྱོད་དེ་ཁྱོད་ཀྱི་རི་མོ་ཅིག་བྲིས་པ། སོ་སོ་ནང་ངོ་ན་བྱས་ན་ཨེ་འདྲས་ཚོ་ན་འོ་དེ་རྒྱན་གྱི་བྱས་ཐུབ་ན་ཡག་པོ་དང་འདི་བྱས་བྱས་ན། ཁྱོད་ཀྱི་དེ་ཕ་གི་ཀང་ར་ག་ཅིག་རོག་ཀཊ་ཊེམ་པལ་ག་ཅིག་རྡོ་དེ་རི་མོ་བྲིས་ཡིན་པ། དྲན་གྱི་དེ་ཀང་ར་ག་ཅིག་རོག་ཀཊ་རོག་ཀཊ་ལས་རྡོ་ཅིག་ཡོད་དེ་རི་མོ་བྲིས་ཡིན་པ་ང་ཚོ་ཕ་གི་འགྲོ་ཡིན་པ། ཨ་ལེ་ལེ། དྲན་པ་ད་གསལ་ཡོང་འདུག་ད། འདི་ནི་ཏི་པའི་སྐྱོ་ཤུགས་དང་སྤོང་འགྲེམས་སྤྲོད་མ་ང་ཚོ། ཨ་མ་སྤོང་འགྲེམས་སྐྱིད་པོ་བྱུང་། སྡུག་པོ་མྱངས་ཚང་མ་ཞིག་རེད་བས་ད། སྦག་སྦག་ལང་ཀ་ཕྱེད་ཀ་ལ་སྦག་སྦག་འཕྲོ་བརླག་ཤོར། ཤིང་ནགས་དཀྱིལ་ལ་འབྱོར། སྦག་སྦག་འཁྲུད་དགོས་ཁེ། སི་ཊར་ཊི་མ་བྱེད། རྒྱ་གར་ཡི་བཟོས་མ་ཤེས། ལགས་ལ་ག་རི་བུ་ལུན་ཁྱི་འགྲོ་ཡིན་པ་ཀང་ར་བོ་དུ། མ་རེད་དེ་རེད། ང་ཚོ་དེ་ཆུ་ཚོད་རྒྱ་གར་འགྲོ་གི་ཡིན་བསམ་སོང་། རེད་རེད། ཆུ་ཚན་འགྲོ་དེ་རེད་བ། རེད་རེད། ཆུ་ཚན་འགྲོ་དེ་རེད། ཨ་ནི། ཨ་ལེ། ག་འདྲ་གོ་ཡི་ད། ག་ལ་ས་ཙམ་མ། ག་ལ་ས་ཙམ་རེད་ད། ག་ལ་ད་ལྟ་ཤི་ནས་རེད་བ། ད་ལྟ་ཆུ་ཚོད་5་བར་དགོང་དག་ཨ་ལེ། ག་ལ། ད་ཁྱེད་རང་གི་སྦག་སྦག་ཡི་ཝི་ལོག་བཟོ་ཡིན་ལོ་ད། དེ་བཟོས་ན་ཡང་ཏོག་ཙམ་ཡོད་རིང་དྲགས་ན་ཡང་ཆོག་སོང་མི་འདུག་ད་ཐུང་ཐུང་བཟོ། སྐར་མ་10། སྐར་མ་10་བཟོ། སྐར་མ་10་ལ་ནས་ད་སྐར་མ་11་བཟོས་ན་ཡག་པོ་ཡོད་རེད། ད་ཁྱོད་ལ་ན། 11་དང་11་དེ་ཡང་མེ་ཇིག་ནམ་བར་ར་ཡ། ད་ཁྱོད་ལ་ན་ཝི་ལོག་ག་འདྲས་བཟོ་བར་ཝི་ལོག་ཡིན་ནའི་ཀུཆ་ཀུཆ་ཡིན་གཅིག་མིན་གཅིག་མ་བྱེད། ཀུཆ་ཀུཆ་ཀུཆ། ཀུཆ་ཀུཆ། ད་ངའི་སྦག་སྦག་དེ་འཁོར་ལོ་རྫོགས་བཞག་འཁོར་ལོ་གསར་པ་ཞིག་ག་རེ་ཡིན་ཟེར་བ། དེ་ལབ་ར། པན་ཅར་ཆགས་བཞག་འཁོར་ལོ་གསར་པ་ཞིག་ག་རེ་དགོས་འདུག་ཀུཆ་ཀུཆ། ཝེ་ད་སྐད་ཆ་ཉན་དང་། སྐད་ཆ་ཉན་དང་། ཅོག་མ་ལ་ད། ད་ལྟ་ཁྱོད་ག་པར་ཡོད་ད། ད་ལྟ་རྡོག་རྡོག་བྱས་ན། ང་ད་ལྟ་དེ་ཕྱི་ལོགས་ཡོད་དེ། དེ་ནིའུ་ཛི་ལན་ཡོད། ནིའུ་ཛི་ལན་ཡོད། ཨོ་སི་ཀྲི་ལི་ཡ་འགྲོ་མ་རེད་ནི། མ་ར་ཨོ་སི་ཀྲི་ལི་ཡ་ང་སྐྱེ་དམན་གྱི་ང་དེ་དེ་ར་ནིའུ་ཛི་ལན་ར། ཨ་ལེ་ལེ་ལེ། མ་རེད་ཁྱོད་སྔོན་མ་ང་ལ་དེ་པར་ཅིག་ཡོད། འོ་དེ་ཡོད་ན་ང་ལ་བཏང་ད། ཁྱོད་ལེབ་ཊོབ་ལ་ཡོད་བསམ། སྤོང་འགྲེམས་སྤོང་འགྲེམས་ལ་ང་ཚོ་གྲུ་གཟིངས་སྒང་ལ་རྒྱག་ཡིན་པ། གྲུ་གཟིངས་སྒང་ལ། ང་དེ་མང་པོ་ཆེ་ཕར་དེ་ཁོ་ར་སྔོན་མ་དེ་བ་མང་པོ་ཆེ་དེ་ཁོ་ལ་འོ་རེད། ལ་མེ་སེ་ལ་མེ་ཆགས་སོང་། ཉི་མ་རི་ཀོར་འགྲོ་ཅི་མེད་ད་ཚང་མ་ཚོ་མེད་ཆགས་འགྲོ་ཆགས་སོང་། ཨེ་ལྟ་བ་གལ་སྲིད་གཉིས་ནི་འགྲོ་བཏང་ནི་ངས་ལྟ་ཆགས་འོ་ར་ཁྱེད་རང་ལ། འོ་དེ་ལ་ཡིན། ཨེ་མ་ར། དེ་འཕྲོ་བརླག་འགྲོ་ས་ཁོ་རང་བཞིན་གྱི་འཕྲོ་བརླག་འགྲོ་གི་ད་ལོ་མང་པོ་བྱས། ཁྱོད་དེ་ལེབ་ཊོབ་རེད་མེ་མོ་རི་ཀཱཌ་སྦུག་ལ་ཡོད་བསམས། པེན་ཌ་རའིབ་འདྲ་བོ་ཅིག་ལ་ཡོད་བསམས། པར་རྒྱག་རྒྱུ་ཡོད། སྤོང་འགྲེམས་ལ་པར་རྒྱག་རྒྱུ་དང་ཆུ་ཚན་ལ་འགྲོ་རྒྱུ་འདྲ་བོ་དེ་འདྲས། དེ་ལྟ་ཡི་ལྟ་འོ་ད་མེད་ན་ད་ང་བྱས་ཡོད་མ་པ། ཨ་ལེ། འོ་འདི་ལ་ཡིན། དེ་སང་ཉིན་ནས་དེ་ཁྱོད་དེ་ཁ་ལག་ག་ཅིག་ཆ་ད་བས། ད་ལྟ་ཡག་པོ་ཆགས་ཟེར་ཀྱང་། གོ་གོ། ང་དེ། ད་ལྟ་ང་ཚོ་བོད་པའི་ག་ཅིག་ད་ཁ་ལག་བོད་པ་ག་ཅིག་ཁ་ལག་རོ་བཅུད་ལྡན་པའི་རྩམ་པ་དང་། མར་དང་ཨ་ནི་ཕྱུ་ར་ད་ག་ནང་བཞིན་གྱི་བོད་ཇ་ཚང་མ་ཟ་གི་ཡོད། ཨ་ནི་དེ་ཤམ་ཏོག་ཚོ་ག་འདྲས་ཡོད་ཧོར་རྒྱག་གི་འདུག་ང་ཡུ་ཊུབ་གཟིགས་ར་དངོས་གནས་དྲང་གནས་ཀྱི་ཡག་པོ་གཟིགས་འདུག་ད་སྐད་དུ་སོ་མའིག་དུ་སོ། སྐད་སེ་ཐག་རིང་པོ་ཡོད་དུས་མའིག་འདུག་ད་མི་མང་ཆེ་མའིག་ཉོ་གི་ད་ཡུ་ཊུབ་གཟིགས་པས། འོ་ད། ཁྱོད་མའིག་འགྲོ་ཡིན་གཅིག་མིན་གཅིག་དགོས་མ་རེད། ག་ཚོད་ན་མི་འདུག་ཁྱེད་རང་ཕོན་ག་རེ་རེད། ཨའི་ཕོན་འགྲོ། ཁྱོད་ཕོན་ག་རེ་ཨའི་ཕོན་མ་རེད། ཨའི་ཕོན་ཡིན་ན་ཡག་པོ་ལི་རི་སྐད་མི་འདུག་མའིག་འགྲོ་དགོས་མ་རེད་ཡིན་གཅིག་མིན་གཅིག་སེམ་སང་ལ་ན་སེམས་པ་བཟང་པོ་ར་ང་ཚོ་བོད་སྐད་ནང་ལ། ཨོ་སེམས་པ་བཟང་པོ། སེམ་སང་ཅན་གྱི་ཁ་པར། ལི་ཤེ་ཀྲག་ལི་ཤེ་སེམས་པ་བཟང་པོ་འགྲོ། ག་དུས་སེམ་སང་ལ་ན་སེམས་པ་བཟང་པོ་ལ་ཚོ་ན་ལི་ད་སེམ་སང་ལ་ཨོ་སེམས་པ་བཟང་པོ་ཁ་པར་རེད་ལ་ནི། སེམས་ངན་ལས་གོ་ཉི་ཡོད། ཁ་པར་མིང་སེམས་ངན་ལས་གོ་ཉི་ཡོད། ཁ་པར་མིང་སེམས་ངན་ལས་གོ་ཉི་ཡོད། ད་ངས་ཅིག་ལབ་པ་དེ་ཁྱོད་དུ་ཁྱོད་སང་ཉིན་ཡུ་ཊུབ་བཟོ་རོགས། ཁྱོད་ག་རེ་བྱེད་ལབ་པ་དེ། ག་བྱེད་ལབ་པ་དེ་ཁྱོད་ད་ལྟ་ཁ་ལག་ཡོད་ཁ་ལག་ཁ་ལག་སྐོར་ཏིས་བཟོ་འདུག་ཁྱེད་རང་། ཁ་ལག་ཡོད་ཅིག་ཇ་བོད་ཇ་ཅིག་ཇ་བོད་ཇ་ཅིག་སྒྲིག་རོགས། རྩམ་པ་ཅིག་ཟ། ཨ་ནི་མར་ཅིག་བཞག་ཨ་ནི་འགྲེལ་བཤད་རྒྱག་རོགས། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡོད་ན་ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད། སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན་མང་པོ་མ་ལབ་ཅིག་གཅིག་གཉིས་ལབ། ཨ་ནི་འདི་རྗེས་ལ་ད་ད་རིང་ང་ཚོ་གཟའ་ལྷག་པ་རེད། ལྷག་དཀར་རེད། ཨ་ནི་བོད་པའི་གི་ཁ་ལག་ཞིམ་པོ་ཅིག་ཨ་ནི་རྩམ་པ་དེ་རོ་བཅུད་ལྡན་པའི་རྩམ་པ་དེ་ཟ་ཡིན་ལ་འགྲེལ་བཤད་རྒྱག་ག་ཆ། ཨ་ནི་ཁོ་རང་ཁྱོད་སྐུ་མཁྱེན་སྐུ་མཁྱེན་ལབ་ར་མི་མང་དེ་ཚོ་ཉོམ་ནི་སྐུ་མཁྱེན་སྐུ་མཁྱེན་ད་ང་འགྲོ་ཡི་ལབ་ཡོད་ད། མི་ཚང་མ་ལ་བསམ་སྟངས་དང་ལོགས་ཀ་ར་མི་ཚང་མ་གཅིག་འགྲོ་མ་ར། དེ་བསམ་ཟེར་ར།